དགེ་བའི་བཤེས་གཉེན་རྣམ་པ་དང་མཛའ་དང་ལྡན་པའི་སློབ་གྲོགས་ལྷན་རྒྱས། ལྷན་རྒྱས་དགོང་དྲོ་བདེ་ལེགས། རྣམ་དཔྱོད་ཀྱི་མི་ལ་རྣམ་དཔྱོད་ཀྱི་མིང་ཞིག་དགོས། རྣམ་དཔྱོད་ཀྱི་མི་ལ་རྣམ་དཔྱོད་ཀྱི་རང་གཤིས་ཤིག་དགོས། རྣམ་དཔྱོད་ཀྱི་རང་གཤིས་འདི་ལ་ཡིན་ན་རྣམ་དཔྱོད་ཀྱི་སྤྱོད་ཚུལ་ཞིག་དགོས། ད་རེད། ང་ནི་མིང་དོན་མཚུངས་པའི་ཕུན་ཚོགས་བཟང་པོ་ཡིན། ང་ནི་མིང་དོན་མཚུངས་པའི་བསྟན་འཛིན་དར་རྒྱས་ཡིན། ངེད་གཉིས་ནི་ རྗེས་ཞུགས་ཨང་དང་དང་པོ་ཡིན། ལྷན་རྒྱས་ནས་རྒྱབ་སྐྱོར་གང་མང་ཡོང་གི། ཐུགས་རྗེ་ཆེ། འགྲན་ཞུགས་ཨང་རྟགས་གཉིས་པ་རྡོ་རྗེ་རིན་ཆེན། གངས་དཀར་པོའི་རྩེ་མོ་དགུང་ལ་ཟུག་ས་དེ་ང་ཚོའི་ཕ་ཡུལ་ཡིན། ཆུ་གཙང་བོའི་བཞུར་རྒྱུན་གཙང་ལ་ཟུག་ས་དེ་ཡང་ང་ཚོའི་ཕ་ཡུལ་ཡིན། ང་ནི་རི་མཐོ་ས་གཙང་གི་ཡུལ་གྲུ་ཞིག་ནས་སྒྲ་དག་དབྱངས་དག་གི་ཕ་སྐད་སྨྲ་མཁན་ཞིག་མི་རིགས་ཡོངས་འདུས་ཀྱི་སློབ་གླིང་ཞིག་ནས་དབྱངས་གསལ་34ཡི་གདངས་དབྱངས་གྱེར་མཁན་ཞིག་རེད། ལྷག་བསམ་འོ་མཚོའི་རླབས་ཕྲེང་སྐྱོམ་ཞིང་ཤེས་རིག་པདྨའི་འདབ་ལོ་འཛུགས་པའི་འདིར་བཞུགས་ཀྱི་དགེ་སློབ་གདན་འཛོམས་ཁྱེད་རྣམ་པ་དགོང་དྲོ་བདེ་ལེགས། ང་ནི་ཨ་མདོའི་རྡོར་དབང་ཀན་ལྷོ་གཡང་ལྡན་ཕྱུག་མོ་ནས་ཡོང་བའི་འགྲན་ཞུགས་ཨང་རྟགས་གཉིས་པ་རྡོ་རྗེ་རིན་ཆེན་ཡིན། འདིར་བཞུགས་སྐུ་མགྲོན་ཡོངས་ཀྱིས་དགའ་སྤྲོའི་ཐལ་མོ་རྡེབ་བཞིན་རེ་བའི་མིག་ཟུང་འབྱེད་དང་ང་ཚོ་ཚང་མ་ཕ་སྐད་གཙང་མ་བཤད་དུ་འགྲོ། 有请3号选手王德才让。 འདི་ནི་སྒྱུ་རྩལ་གྱི་ལམ་ནས་མི་ཚེའི་འོད་དུ་སྒྲོན་པའི་རྨི་ལམ་གྱི་གར་སྟེགས་ཤིག་འདི་ནི་རྨི་ལམ་གྱི་འབྲས་བུ་མཚར་སྡུག་དོན་དུ་སྨིན་པའི་སྒྱུ་རྩལ་གྱི་མཐོ་ཚད་ཞིག་འདི་ནི་ང་ཚོ་ཐུན་མོང་ལ་དབང་བའི་རེ་བའི་གར་སྟེགས་ཤིག་རེད། ཤ་རུས་གདུང་རྒྱུད་གཅིག་ཀྱང་རིགས་དང་རུས་རྒྱུད་གཅིག་པའི་འདིར་བཞུགས་ཀྱི་སྐུ་མགྲོན་རྣམ་པ་དང་། དེ་མིན་དམར་ཆུང་སེམས་ན་བརྩེ་བ་འོད་སྣང་འབར་བཞིན་པའི་འདིར་བཞུགས་ཀྱི་ཤེས་ལྡན་པ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་ང་། རེད། རང་ཉིད་ཡིན་གྱི་ན་འབྲོག་མོ་དུང་ཁྱུང་དཀར་མོའི་ངར་དབྱངས་འཐེན་ས། གནས་རི་ཤ་རྒྱུད་གངས་རིའི་དབུ་འཕང་མཐོ་ས། འཇུ་ལག་གཙང་ཆབ་རིང་མོ་ལྷུང་ལྷུང་འབབ་སའམ་ཡང་ན། གཙུག་ལག་རིག་གནས་ཀྱི་འོད་སྣང་མཁའ་ལ་འགྱེད་སའི་མཁས་གྲུབ་ཀྱི་སྐྱེས་ཆེན་ཉི་ཟླ་ལྟ་བུའི་ཞབས་ཀྱིས་བཅགས་མྱོང་སའི་ཤེས་རིག་གི་ཕ་ས། སྒྱུ་རྩལ་གྱི་དོ་ར་རུ་འཚར་ལོངས་བྱུང་བའི་ཀན་ལྷོ་གཡང་ལྡན་ཕྱུག་མོ་ནས་འཚར་ལོངས་བྱུང་བའི་མི་སྐྱེས་ཕལ་བ་ཞིག་གམ་ཡང་ན་དོ་དགོང་གི་འགྲན་ཞུགས་ཨང་རྟགས་གསུམ་པ་བོད་རིག་པའི་སློབ་གླིང་གི་11ལོའི་སྲིད་འཛིན་དོ་དམ་འཛིན་གྲྭ་དང་པོའི་སློབ་གྲོགས་བན་དེ་ཚེ་རིང་ཡིན། ཁྱེད་ཅག་གིས་མུ་མཐུད་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཡ། བཀའ་དྲིན་ཆེ། འགྲན་ཞུགས་ཨང་རྟགས་གསུམ་པ་བན་དེ་ཚེ་རིང་གིས་འདི་ལྟར་གཟབ་རྒྱས་ཀྱི་སྒོ་ནས་རང་ཉིད་ངོ་སྤྲོད་བྱས་པ་བཀའ་དྲིན་ཆེ། གཞུག་ནས་འགྲན་ཞུགས་འགྲན་བསྡུར་ལ་ཞུགས་མཁན་འགྲན་ཞུགས་ཨང་རྟགས་བཞི་བ་དཔལ་འཛོམས་རེད། ཚང་མས་དགའ་བསུ་གནང་རོགས། གུས་པར་འོས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་ལང་ཚོ་ཡི་འཇོ་སྒེག་ངོམ་མཁན་མི་རིགས་རིག་གཞུང་གི་བདུད་རྩི་ཉམས་སུ་མྱོང་བཞིན་པའི་བཤེས་གྲོགས་རྣམ་པ། ལྷན་རྒྱས་སྐུ་ཁམས་བཟང་། ཅིའི་མགྲིན་གླུ་ཕོ་ཁོག་རྒྱས་ཤིང་། ཞིང་མ་རུང་སྟེ་གྲང་ངར་བཅམ་པའི་སྙིང་བཅུད་ལས་ལོང་བའི་གུས་མོ། ཉི་མ་ལྷ་སའི་ཕྱོགས་ནས་ལྷག་བསམ་གྱི་དྲིལ་བརྡ་སྒྲོག་སྟེ་ལྷོ་ནུབ་མི་རིགས་སློབ་ཆེན་འདི་མདུན་དུ་བསུས། འདི་ནི་མི་རིགས་ཀྱི་རིག་གནས་རྒྱུན་འཛིན་དང་དར་སྤེལ་གཏང་སའི་དོ་ར་ཞིག་དང་། རང་ཉིད་ཀྱི་དགའ་ཕྱོགས་དང་ཞེན་ཕྱོགས་ཡོད་རྒུ་ཅི་དགར་སྦྱངས་ཤིང་ལྷུག་པོར་ངོམ་ཆོག་པའི་གར་སྟེགས་ཤིག་ཀྱང་ཡིན། ཁོར་ཡུག་འདིའི་ནང་དུ་ངས་རང་ཉིད་ཀྱི་མ་འོངས་པའི་གོམ་བགྲོད་སྤོས་ཤིང་། མི་རིགས་ཀྱི་སྲོལ་རྒྱུན་ལ་རྒྱུན་འཛིན་དང་མེས་པོའི་མཛད་རྗེས་ལ་སྦྱངས་པ་བྱས། དེ་བས་ང་རང་མི་རིགས་ཀྱི་གླུ་གར་ལ་དགའ་བའི་བསམ་པ་འདི་ལ་ཡང་སྔར་ལས་ལྷག་པའི་འདོད་བློ་སྐོང་ཐུབ་པ་བྱུང་། ང་རང་བུ་མོ་ཞིག་གི་ཆ་ནས་མི་རིགས་ཀྱི་སྐད་ཡིག་ལ་རྒྱུན་འཛིན་བྱེད་རྒྱུ་དང་། མི་རིགས་ཀྱི་སྲོལ་རྒྱུན་རྒྱུན་འཛིན་བྱེད་རྒྱུ་རང་ཉིད་ཀྱི་འོས་འགན་ཞིག་ཏུ་བརྩི་བཞིན་ཡོད། མ་ཟད་ང་རང་གི་དགའ་ཕྱོགས་ནི་མདོ་འཛིན་པ་ཞིག་བྱ་རྒྱུ་དེ་ཡིན་པས། ད་ཐེངས་ཁྱེད་རྣམ་པས་གར་སྟེགས་འདི་འདྲ་ཞིག་བསྐྲུན་ནས་གུས་མོར་གོ་སྐབས་འདི་ལྟ་བུ་ཞིག་གནང་བར་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ནི་རང་གཤིས་སྤྲོ་སྣང་ལྡན་ལ་རྟག་ཏུ་འཛུམ་མདངས་རྒྱས་ཤིང་དགོད་སྒྲས་ཁེངས་པའི་འགྲན་བསྡུར་པ་དཔལ་འཛོམས་ཡིན་པས། ལྷན་རྒྱས་ནས་རྒྱབ་སྐྱོར་གང་མང་ཡོད་པ་མཁྱེན། 掌声有请5号选手拉多。 ལྷག་བསམ་གངས་རི་ལས་དཀར་ཞིང་བརྩེ་བ་རྒྱ་མཚོ་ལས་ཟབ་པའི་འདིར་བཞུགས་དགེ་བའི་བཤེས་གཉེན་རྣམ་པ་དང་། ཤ་རུས་གདུང་རྒྱུད་གཅིག་ལས་མཆེད་ཅིང་མ་འོངས་མདུན་ལམ་གཅིག་པའི་འདིར་བཞུགས་ཀྱི་བོད་རིགས་སྤུན་ཟླ་རྣམ་པའི་སློབ་མ་རྣམ་པ། ད་དུང་འདུ་ཚོགས་ཀྱི་དགོང་ཚོགས་ལ་ཕེབས་པའི་སྐུ་མགྲོན་རྣམ་པ། ཁྱེད་རྣམ་པ་དགོང་མོ་བདེ་ལེགས། ང་རང་ནི་མདོ་སྟོད་སྨད་ཆོ་ག་ཁམས་བྲག་མགོ་གཡང་ལྡན་ཕྱུག་མོ་རུ་འབའ་འབའ་ལུ་གུ་དང་སྒོར་སྒོར་འབྲི་མོ་དང་མཉམ་དུ་འཚར་ལོངས་བྱུང་བའི་འབྲོག་ཕྲུག་དཀྱུས་མ་ཞིག་ཡིན། ང་ནི་དོ་དགོང་གི་རྣམ་རྟོག་དང་བཞི་བའི་འགྲན་ཞུགས་ཨང་རྟགས་ལྔ་བ་ལྷ་སྟོབས་ཡིན། འགྲན་ཞུགས་ཨང་རྟགས་དྲུག་པ་རྣམ་དཀར་ལྷ་མོ། ང་ནི་གངས་དཀར་གྱི་ཁ་བའི་རོ་བཅུད་མྱོང་བཞིན་གངས་ལྗོངས་ནས་ཆས་ཡོང་ལ། ཁྱེད་ནི་རྩྭ་ཐང་གི་ ལྡན་བྱིས་པའི་གྲལ་ལ་རོལ་ཞིང་མཐོ་སྒང་ནས་ཆས་ཡོང་། ང་ནི་བྱིས་གླུ་སྙན་མོའི་འགྲོས་དང་འགྲོགས་ནས་སྙན་འཇེབས་ཀྱི་འགྱུར་ཁུག་ནས་ཆས་ཡོང་ལ། ཁྱེད་ནི་ཁུ་བྱུག་སྔོན་མོའི་གསུང་སྙན་དང་འགྲོགས་ནས་མཐོ་སྒང་ནས་ཆས་ཡོང་། འདི་ཅི་འདྲ་དགེ་རྒན་དང་སློབ་ཕྲུག་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་ཚོ་བྱིས་པ་རྣམ་ཀུན་ལྷ་མོ་ཡིན། དུས་དེ་རིང་ང་ཚོ་ཕ་གཞིས་དྲོན་མོ་འདི་ཕང་བར་འཛོམས་ནས་འཚོ་བ་གསར་བ་ཞིག་གི་རྨི་ལམ་སྒྲིག་འདོད་ལ། དུས་དེ་རིང་ང་ཚོས་མཐུན་སྒྲིལ་གྱི་ལག་གདང་སྦྲེལ་ཞིང་མཛའ་བརྩེའི་མཛེས་སྡུག་གི་རི་མོ་འབྲི་འདོད། དུས་དེ་རིང་ང་ཚོས་མེས་པོའི་རྔུལ་ཁྲག་གིས་བཏོད་པའི་ལམ་ཕྲན་དེད་ནས་འོང་ཞིང་། མི་རིགས་ཤིག་གི་ཟུངས་ཁྲག་སྲུང་བཞིན་མཚར་སྡུག་འོད་སྟོང་འབར་བའི་ལྗང་མདོག་གི་དུས་རབས་ཤིག་ལ་རེ་བའི་ངང་ནས་སྐྱོད་བཞིན་ཡོད། དུས་དེ་རིང་ང་ཚོས་ལ་རྒྱའི་མགོ་འཕང་གནམ་ལ་གཏད་ཅིང་རེ་བའི་མིག་ཟུང་རྒྱང་ལ་གཏད་དེ་མེས་པོ་ཚོའི་ངོ་སོར་བསྟོད་དེ་མི་རིགས་འདིའི་བླ་སྲོག་སྲུང་བཞིན་ཡོད། རེད་ཡ། དྭངས་གཙང་གི་བླ་སྲོག་འདི་མ་བོར་ན། གནམ་སྔོན་པོ་འདི་ང་ཚོའི་གཙུག་རྒྱན་དང་ས་དྭངས་མོ་འདི་ང་ཚོའི་འཇིག་རྟེན་རེད། 有请7号选手熙让让步。